དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་པའི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་དང་། ཡང་སྒོས་ཨེ་ནི་ང་རང་ཚོ་གཞོན་སྐྱེས་ད་ཅིག་རྒྱ་གར་དང་ཕྱི་རྒྱལ་ཡུལ་ལུང་ག་སར་སྐྱེས་པའི་བོད་རིགས་གཞོན་སྐྱེས་མ་འོངས་པའི་སོན་རྩ་ཚོའི་ཆེད་དུ་དེ་རིང་གནས་ཚུལ་ཁ་ཤས་ཅིག་ཞུ་ཡ་ཡིན། དེ་ཡང་གཙོ་བོ་གཞི་བཞག་ས་དེ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་དམ་པ་ཁོང་གིས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་རང་གི་མི་རིགས་ཀྱི་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཨ་ནི་རང་གི་ལུས་སྲོག་ལོངས་སྤྱོད་བློས་བཏང་བ་རེད། ད་འདི་གི་ཨ་ནི་འབྲས་བུ་ཟེར་ནའི་རེད། ཁོང་གི་ལུས་སྲོག་ལོངས་སྤྱོད་བློས་བཏང་བ་དེ་དོན་གནད་དུ་སྨིན་པ་ཡོང་ཡག་གི་ཆེད་དུ་ང་རང་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་ཟེར་ད་རེད་བ། འོ་འདི་འདྲའི་ཅིག་སྒང་ནས་དེ་ནས་མ་ངས་ད་ལྟ་བར་དུ་བལྟས་ཡོང་དུས་ཙ་ནས་ཨ་ནི་ཞན་ཆ་མང་པོ་ཅིག་མཐོང་སོང་། ད་འདི་ངས་མར་གླེང་ཡོང་གི་ཡིན། འདི་ཨ་ནི་ཅིག་གླེང་དགོས་ཡག་འདི་ང་རང་ཚོ་གིས་ཅིག་ལྟ་གྲུབ་ག་རེ་འཛིན་པ་ཡིན་ནའི་འགྲིག་གི་ཡོད་རེད། འདི་ཡིན་ནའི་ལྟ་གྲུབ། སོ་སོའི་ལྟ་གྲུབ་དེ་ཡག་ག་ཅིག་དང་གཞན་གྱི་ལྟ་གྲུབ་དེ་སྡུག་ག་ཟེར་ལབ་པ་ཡིན་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། འདི་སེམས་ལ་བཞག་དགོས་ཡ་རེད། དེའི་ནང་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་ཁོང་གི་ཞལ་ཆེམས་གཉིས་ཅིག་ངས་ཧང་སང་གི་གལ་ཆེན་པོ་བརྩི་གི་ཡོད། ཞལ་ཆེམས་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། གོང་ས་མཆོག་གི་བཀའ་ལ་བརྩི་བཀུར་དང་བརྩི་སྲུང་བྱེད་དགོས་རེད་ཟེར་ཡག་གི་ཞལ་ཆེམས་འདི། ང་རང་ཚོ་རང་བཙན་རྩོད་མཁན་པ་ཡིན་ནའི་རེད། དབུ་མ་པ་ཡིན་པ་ཡིན་ནའི་རེད། མདོར་བསྡུས་ནས་ཞུས་པ་ཡིན་ན་རྩམ་ཟན་བོད་པ་ཡོད་དོ་ཅོག་གི་ལྡོག་ཏུ་མེད་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཞལ་ཆེམས་དཔའ་བོ་དམ་པ་བློ་དགའ་རང་བཙན་ཁོ་རང་གི་ཞལ་ཆེམས་གཉིས་པ་དེ་གཅིག་སྒྲིལ་མཐུན་ལམ་གསུང་གི་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། མཐུན་ལམ་དང་གཅིག་སྒྲིལ་ཇི་ཙམ་ཡོད་པ་དེ་ཙམ་གྱིས་འདི་འཛམ་བུ་གླིང་སྒང་ལ་ག་འདྲའི་ཅིག་ཡིན་པ་ཡིན་ནའི་དེ་གི་སྟོབས་ཤུགས་ཆགས་དགོས་རེད། ལྷག་པར་དུ་ང་རང་ཚོ་བོད་ཀྱི་ཨ་ནི་ཅིག་གནད་དོན་ཐོག་ལ་ཡིན་ན་ང་རང་ཚོ་གི་འཐབ་རྩོད་ག་འདྲའི་ཅིག་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་གྱི་འཐབ་རྩོད་ཀྱི་ཐབས་ལམ་མི་འདྲ་བ་རེད་མ་གཏོགས་ང་ཚོ་བོད་མི་ཚང་མ་རྡོག་གཅིག་ལ་སྒྲིལ་དགོས་ཡ་འདི་དང་མཐུན་སྒྲིལ་དགོས་ཡ་འདི་ཧང་སང་ཡག་གི་གལ་ཆེན་པོ་རེད། འདི་གཉིས་ཧང་སང་ཡག་གི་གལ་ཆེན་པོ་ཞིག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། འདི་ཞུས་པའི་ཐོག་ནས་ཨ་ནི་རང་གི་རྣམ་དཔྱོད་ཀྱིས་བོད་སྤྱི་པ་ལ་ཕན་ཡག་གི་བསམ་ཚུལ་ཞིག་དང་ཨ་ནི་ཅིག་སྐད་ཆ་ཁ་ཤས་ཞུས་པ་ཡིན་ན་ཏན་ཏན་རྣམ་པ་ཚོ་ལ་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་རེད། ད་ད་ལྟ་ངེད་ཀྱི་འདས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་ཁོང་གིས་ཨ་ནི་ཅིག་སྐུ་ལུས་ཞུགས་འབུལ་ཕུལ་བ་ནས་ད་ལྟ་བར་དུ་གནད་དོན་མང་པོ་ཞེ་པོ་ཅིག་རང་ཉིད་ཨ་ནི་ཅིག་ངོ་རྒོལ་ནང་ལ་མཉམ་ཞུགས་བྱས་པ་ཡིན། ཅིག་དྲ་རྒྱ་ཁག་ནང་ལོགས་ལ་ཞེ་པོ་མང་པོ་ཅིག་བལྟས་པ་ཡིན། དོ་སྣང་བརྒྱུད་རིམ་བྱས་པ་འདིའི་ནང་ལོགས་ནས་ཨ་ནི་རང་ཉིད་ཀྱི་དྲ་རྒྱའི་ནང་ལོགས་ཡིན་ནའི་ཨ་ནི་རྒྱལ་ཁབ་ཅིག་མི་རིགས་ཅིག་འཐབ་རྩོད་ཅིག་རྒྱལ་དར་ཅིག་ལ་ནི་དེ་འདྲའི་གི་ཡང་པྲོ་ཊེག་བྱས་པ་ཡིན། དེ་ཞེ་པོ་ཅིག་རྒྱ་ལ་ཕོག་ཐུག་ཡོང་གི་འདུག་དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་ངས་བལྟས་ཡོང་དུས་ཙ་ནས། ད་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་ཁོང་གིས་ཨ་ནི་ཅིག་སྐུ་ལུས་ཞུགས་འབུལ་ཕུལ་བའི་གཞུག་གུ་ལ་ལས་འགུལ་སྤེལ་མཁན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། གཞུང་འབྲེལ་ཡིན་པ་ཡིན་ནའི་རེད། ག་འདྲའི་ཅིག་ཡིན་པ་ཡིན་ནའི་ཚོགས་པ་སུས་འགན་འཁྱེར་དགོས་ཡོད་ནའི་གནད་འགག་ཆེན་པོ་ཞེ་པོ་ཅིག་ཁ་ཤས་ཅིག་མཐོང་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་འདུག་ངས་ཞུ་འདོད་བྱུང་སོང་། ག་རེ་ལབ་ཡིན་ན། ད་ང་ཚོ་གི་འབོད་སྒྲ། ད་ང་ཚོ་གི་ད་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ཨ་ནི་རྔམ་སྟོན་ཁྲོམ་སྐོར་གནང་གི་ཡོད་རེད། པྲོ་ཊེག་གནང་གི་ཡོད་རེད་བ། དེའི་སྐབས་ལ་འབོད་སྒྲ་གཅིག་གྱུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བརྒྱ་ཆ་100་ནས་100་འབོད་སྒྲ་གཅིག་གྱུར་མ་བྱུང་བ་ཡིན་ནའི་བརྒྱ་ཆ་99་འབོད་སྒྲ་གཅིག་གྱུར་དགོས་ཀྱི་འདུག་རེད་བ། བོད་ལ་རང་བཙན་དགོས་ཀྱི་འདུག་གསུང་གི་ཡོད་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་གསུང་གི་ཡོད་པ་ཡིན་ནའི་རེད། ཨ་ནི་དཔའ་བོ་བློ་དགའ་ལ་རང་བཙན་དགོས་ཀྱི་འདུག་གསུང་བ་ཡིན་པ་ཡིན་ནའི་རེད། ཨ་ནི་ཨི་ཐིག་ཡུ་ནི་ཊི་ལོ་ལ་ང་ཚོ་ངོས་ལེན་མེད་ཟེར་ལབ་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་ཡང་འབོད་སྒྲ་ལྔ་སྟོན་གྱི་ཡོད་པ་ཡིན་ནའི་10་སྟོན་གྱི་ཡོད་པ་ཡིན་ནའི་11་སྟོན་གྱི་ཡོད་པ་ཡིན་ནའི་ཚང་མ་ས་ཕྱོགས་ག་པར་ཕྱིན་པ་ཡིན་ནའི་འབོད་སྒྲ་དེ་ཚང་མ་གི་ཞལ་ནས་གཅིག་མཚུངས་དགོས་ཀྱི་འདུག་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་རི་ལ་འབོད་སྒྲ་གཅིག་གྲགས། ཡོ་རོབ་ལ་འབོད་སྒྲ་གཅིག་གྲགས། རྒྱ་གར་ལ་འབོད་སྒྲ་གཅིག་གྲགས། ས་ཆ་མི་འདྲ་མི་འདྲ། རྒྱ་གར་གྱི་མངའ་སྡེ་ཁག་ནང་ལ་འབོད་སྒྲ་མི་འདྲ་མི་འདྲ། ཨ་རིའི་མངའ་སྡེ་ཁག་ནང་ལ་འབོད་སྒྲ་མི་འདྲ་མི་འདྲ་བྱུང་བ་ཡིན་ན་འདི་ཁྱོན་ནས་འགྲིག་མི་འདུག་ཟེར། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་གཅིག་ཡིན་དང་པོ་དེ། གཉིས་པ་དེ་ད་འབོད་སྒྲ་གྲགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོང་གིས་ཨ་ནི་ཅིག་རང་གི་ལུས་སྲོག་ལོངས་སྤྱོད་དང་ད་ག་ནང་བཞིན་ད་ལྟ་བར་དུ་བོད་ཀྱི་དཔའ་བོ་170་ལྷག་ཙམ་ཅིག་གི་སྐུ་སྲོག་ལོངས་སྤྱོད་བཏང་བ་དེ་དག་ གི་ཨ་ནི་ཅིག་དོན་དང་ལྡན་པ་ཡོང་ཡག་ཆེད་དུ་ང་ཚོས་ངེས་པར་དུ་ཨིན་ཇི་སྐད་ལབ་ཡིན་ན་ཌི་མཱནཌ་ཟེར་གི་རེད། ཌི་མཱནཌ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རེ་འདུན་སྟོན་དགོས་ཡ་དེ་དགོས་འདུན། དགོས་འདུན་སྟོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དགོས་འདུན་ག་རེ་སྟོན་དགོས་རེད་པས་ཟེར་བ། ད་དགོས་འདུན་གལ་ཆེ་ཤོས་དེ་ད་ལྟ་སྐབས་སུ་བབས་པའི་ཐོག་ལ་དང་པོ་དེ་Ethnic Unity Law དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་བུ་གླིང་གི་རྒྱལ་ཁབ་ཁག་གིས་ཨ་ནི་འདི་རྒྱ་ནག་གི་ཁོ་རང་ཚོ་གི་ཨ་ནི་བཅའ་ཁྲིམས་ནང་ལོགས་ལས་འགལ་ཡོད་རེད། འཛམ་བུ་གླིང་གི་ཁྲིམས་ལས་འགལ་ཡོད་རེད། ཨ་ནི་འདི་ངེས་པར་དུ་ཨ་ནི་ཁྲིམས་འདི་རྩ་མེད་བཟོ་དགོས་ཡག་གི་གནོན་ཤུགས་སྤྲད་དགོས་ཀྱི་ཡོད། དང་པོ་འདི་གཅིག་རེད། གཉིས་པ་དེ་ཁྲིམས་རྩ་མེད་བཟོས་པར་འགྲིག་གི་ཡོད་མ་རེད། ཁོང་ཚོ་གིས་ཁྲིམས་ཕྱིས་སུ་བཟོས་པ་རེད་དེ་ལག་ལེན་སྔ་མ་ནས་བཏང་གི་ཡོད། དེ་འདྲ་བའི་ལག་ལེན་དེ་ཨ་ནི་བོད་ནང་ལོགས་ལ་བཅའ་སྡོད་སློབ་ཕྲུག་བཅའ་སྡོད་སློབ་གྲྭ་བཙུགས་བཞག་ཡོད་རེད། འོ་ཕ་མའི་རྩ་ནས་སྤུ་གུ་ཆུང་ཆུང་ཁྲིད་ཨ་ནི་སློབ་གྲྭ་ནང་ལོགས་ལ་སློབ་གསོ་ཚང་མ་རྒྱ་མི་དང་འདི་འདྲའི་རྐྱང་རྐྱང་བསླབ་བསྡད་ཀྱི་ཡོད་རེད། རྒྱ་མི་གིས་མི་བཟོ་གི་ཡོད་རེད། ཀླད་པ་རྒྱ་མིས་བཟོ་གི་ཡོད་རེད། འོ་འདིའི་རིགས་དེ། དེ་མ་ཉིད་དུ་མཚམས་འཇོག་དགོས་ཀྱི་ཡོད། ངེས་པར་དུ་ཨ་ནི་ཌི་མཱནཌ་ནང་ལོགས་ལ་དགོས་འདུན་གྱི་ནང་ལོགས་བླུག་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཨ་ནི་བོད་ཀྱི་སློབ་གྲྭ་ཁག་ནང་ལོགས་ལ་བཅའ་སྡོད་སློབ་གྲྭ་མ་ཡིན་པའི་སློབ་གྲྭ་ཁག་ནང་ལོགས་ལ་མདོ་དབུས་ཁམས་གསུམ་ནང་ལོགས་བོད་ཡིག་བསླབ་ཡག་གི་སྒོ་དེ་བཀག་ཡོད་རེད་ཕྱིས་སུ། འོ་འདི་ངེས་པར་དུ་ཨ་ནི་བོད་ཡིག་བསླབ་བཅུག་དགོས་ཀྱི་ཡོད་ཟེར་དགོས་འདུན་འདི་བཏོན་དགོས་ཀྱི་ཡོད་རེད། དེ་བཞིན་དུ་དགོན་སྡེ་ཁག་ནང་ལོགས་ལ་དགོན་སྡེ་ཁག་མང་པོ་ཅིག་ཨ་ནི་གཏོར་གྱི་ཡོད་རེད་ད། དེའི་རིགས་དེ་ཚོ་ངེས་པར་དུ་གཏོར་ཡག་མཚམས་འཇོག་དགོས་ཀྱི་ཡོད། ངེས་པར་དུ་ཆོས་དད་རང་མོས་ཀྱི་ཐོག་ནས་འདི་ནི་མཚམས་འཇོག་དགོས་ཀྱི་ཡོད་པའི་དགོས་འདུན་འདོན་དགོས་ཀྱི་ཡོད། དེ་ནས་བཟུང་དེའི་ནང་བཞིན་དུ་བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་ནི་གྲྭ་བཙུན་འཛུལ་ཡག་གི་ཚད་བཟོས་ནས་འདི་ཡང་མཚམས་འཇོག་དགོས་ཀྱི་འདུག་དགོས་འདུན་དོན་ཚན་ག་ཚོད་བཏོན་དགོས་ཡོད་ནས་ད་ངས་གལ་གནད་ཆེ་འདི་ཙམ་གྱིས་མཐོང་གི་འདུག་དེ་བཞིན་དུ་རྒྱལ་བ་དོན་གྱི་བདག་པོ་མཆོག་འམ་བོད་མིའི་སྒྲིག་འཛུགས་མཉམ་དུ་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ངེས་པར་དུ་ཨ་ནི། རྒྱ་མི་གི་དེ་མ་ཉིད་དུ་ཨ་ནི་འབྲེལ་བ་བྱེད་དགོས་ཡོད། དགོས་འདུན་དེ་ཚོ་བཏོན་དགོས་ཡ་དེ་ནི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་རང་བཙན་ཡིན་པ་ཡིན་ནའི་རེད། དབུ་མ་ཡིན་པ་ཡིན་ནའི་གཉིས་ཀ་ང་ཚོ་བོད་ཀྱི་དཀའ་ངལ་སེལ་ཡ་ཆེད་དུ་རེད། དཀའ་ངལ་ག་རེ་སེལ་བ་ཡིན་ནའི་གཅིག་པ་གཅིག་རྐྱང་གཅིག་ལ་ལྟ་མཁན་ཞིག་ཡིན་ང་། འོ་དེ་གཅིག་དགོས་འདུན་བཏོན་ཡག་དེ་འདི་འདྲས་ཆགས་ཀྱི་འདུག་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་མི་ཚང་མས་མཐུན་སྒྲིལ་བྱེད་དགོས་རེད། གཅིག་སྒྲིལ་བྱེད་དགོས་རེད་ཟེར། ད་རང་བཙན་གྱི་ལྟ་གྲུབ་འཛིན་མཁན་ཡིན་པ་ཡིན་ནའི་རེད། དབུ་མའི་ལྟ་གྲུབ་འཛིན་མཁན་ཡིན་ནའི་རེད། ཚང་མས་འདི་བཤད་དེ་ཡིན་ནའི་ཐབས་ལམ་སྟོན་གྱི་མི་འདུག་འདི་ག་རེ་སྟོན་གྱི་ཡོད་རེད་པས། འདི་གི་ཞེན་ཁོག་འཁྱེར་བ་རེད། སོ་སོའི་ལྟ་གྲུབ་འདི་ལ་ཞེན་ཁོག་འཁྱེར་བའི་བསམ་བློ་ཅིག་རེད། ཐབས་ལམ་སྟོན་དགོས་ཡ་དེ་གལ་ཆེན་པོ་རེད། མཐུན་སྒྲིལ་དགོས་ཀྱི་ཡོད་ན་ང་ཚོ་གིས་ག་རེ་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་ཀྱི་ཡོད་ན་ང་ཚོ་གིས་གལ་གནད་ཆེ་བའི་གནད་དོན་ཁ་ཤས་ཤིག་སྒྲུབ་དགོས་ཡ་ཡོད་རེད། དང་པོ་དེ། རང་བཙན་གྱི་ལྟ་གྲུབ་ཀྱི་སྒང་ནས་ཡིན་པ་ཡིན་ནའི་རེད། དབུ་མའི་ལྟ་གྲུབ་སྒང་ནས་ཡིན་ནའི་རེད། སྒང་ལ་བསྡད་མཁན་གྱི་མི་དེ་གྱད་ཀྱིས་ཨེ་ནི་ཕྱོགས་གང་ཡང་ལ་ཨེ་ནི་ནོར་འཁྲུལ་དང་སྐྱོན་སྟོན་རྒྱུ་ཡོད་མ་རེད། ད་ནོར་འཁྲུལ་ལ་ནི་དབུ་མའི་ལྟ་གྲུབ་འདི་སྡུག་ཅག་རེད་ཟེར་ལབ་རྒྱུ་ཡོད་མ་རེད། རང་བཙན་གྱི་ལྟ་གྲུབ་འདི་སྡུག་ཅག་རེད་ཟེར་ལབ་རྒྱུ་ཡོད་མ་རེད། འོ་འདི་ང་རང་ཚོ་སྒང་ལ་བསྡད་མཁན་གྱི་མི་དེ་གྱད་ཀྱིས་འགན་འཁྱེར་དགོས་ཀྱི་ཡོད་རེད། འདི་འདྲའི་གི་ཚོགས་སྡེ་ཁག་གི་ནང་ལོགས་བསྡད་མཁན་མི་སུ་འདྲ་ཅིག་གིས་འདི་འདྲའི་བཤད་པ་ཡིན་ནའི་འདི་དེ་མ་ཉིད་དུ་ཚོགས་སྡེ་འདི་ནས་མར་སྐྱིད་སྡུག་བཏང་དགོས་ཡ་འདི་ཨེ་ནི་བྱུང་པ་ཡིན་པ་ཡིན་ན་ཨེ་ནི་མཐུན་སྒྲིལ་གནས་ཀྱི་རེད། ཕྱིས་སུ་ད་ལྟ་ཚོགས་སྡེ་གང་གེ་མོ་གི་ཨེ་ནི་མིང་ཡོད་མཁན་དེ་འདྲས་ཀྱི་ཨེ་ནི་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞོན་སྐྱེས་ཚོར་ལ་ཨེ་ནི་ཅིག་དམའ་འབེབས་ཕབ་ཡག་དང་གཉའ་གནོན་བཤུ་གཞོག་དང་གནོན་ཤུགས་སྤྲད་ཡག་གི་སྐད་ཆ་བཤད་སོང་ང་། འོ་དེ་ཚོ་དེ་མ་ཉིད་དུ་ཕུད་དགོས་ཀྱི་ཡོད་རེད། དེ་ཚོའི་རིགས་ལ་མ་འོངས་པ་ལ་བོད་ཀྱི་དབུ་མའི་ལམ་གྱི་ཡིན་ནའི་རེད། རང་བཙན་གྱི་ཡིན་པ་ལྟ་གྲུབ་གང་ཅི་ཡིན་འཐབ་རྩོད་ཀྱི་ནང་ལོགས་སྡིངས་ཆ་རྩ་བ་རང་སྤྲད་རྒྱུ་ཡོད་མ་རེད། འདི་གཅིག་རེད། མི་མང་གི་ནང་ལོགས་ལ་ག་རེ་བཤད་པ་ཡིན་ནའི་བཤད་ལ་ཆོག་དེ་ཚོ་བེད་སྤྱོད་ཡོད་མ་རེད། འདི་གཅིག་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་ནང་ལོགས་ལ། འོ་ད་ཅིག་དབུ་མའི་ལམ་ཡག་པོ་མ་རེད་ཟེར་ཡ་དང་རང་བཙན་མ་ཡག་པོ་མ་རེད་ཟེར་མཁན་དེ་ཡིན་པ་ཡིན་ན་ཕྱོགས་གཉིས་ཀ་གི་སྤྱི་འཐུས་དེ་དེ་མ་ཉིད་དུ་མར་རྩ་མེད་བཏང་དགོས་ཡ་དེ་སྤྱི་འཐུས་ནས་གནས་དབྱུང་བཏང་དགོས་ཡ་གི་སྒྲིག་གཞི་བཟོ་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་དུས་ཡུན་དེ་མང་ན་ལོ་15་དང་ཉུང་ན་ལོ་10། འོ་འདིའི་ནང་ལོགས་ལ་སྤྱི་འཐུས་ཚང་མ་འགྱུར་བ་བཏང་དགོས་ཀྱི་ཡོད་རེད། འདི་འདྲའི་གི་བཅའ་ཁྲིམས་དང་སྒྲིག་གཞི་བཟོས་པ་ཡིན་ན་མཐུན་སྒྲིལ་རང་བཞིན་གྱི་ཆགས་ཡོང་གི་རེད། མཐུན་སྒྲིལ་བྱེད་དགོས་རེད་ཟེར་ལབ་མ་རེད། མཐུན་སྒྲིལ་རང་བཞིན་གྱི་གྲུབ་ཡོང་གི་རེད། འོ་འདི་སྒང་ལ་བསྡད་མཁན་ཚོ་གསུང་ཐུབ་མི་འདུག་ཐབས་ལམ་སྟོན་དགོས་ཀྱི་ཡོད། གཅིག་རེད་གཉིས་རེད་ལབ་ནས་སྐྱོན་སྟོན་འགྲིག་གི་མ་རེད། ཐབས་ལམ་སྟོན་པ་ཡིན་ན་ཨེ་ནི་འདི་གི་འགྱུར་བ་འགྲོ་གི་རེད། འོ་འདི་བྱེད་ཐུབ་པ་ཡིན་ན་ཨེ་ནི་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱིས་གཙོས་པའི་ང་ཚོ་གི་རྒྱལ་གཅེས་དཔའ་བོ་170་ལྷག་ཙམ་འདི་དག་གི་སྐུ་སྲོག་ལོངས་སྤྱོད་ལུས་སྲོག་ལོངས་སྤྱོད་བློས་བཏང་བ་འདི་དོན་དུ་འཁྱོལ་བ་བྱུང་རེད། ཁོང་གི་གཟི་བརྗིད་རེད། འོ་འདི་གཅིག་རེད། རེད་པ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་འདི་གཅིག་རེད། ད་འདི་དང་འབྲེལ་བའི་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྒྱ་མི་གི་Ethnic Unity Law བཏོན་ནས་ཨེ་ནི་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་དང་བོད་ནང་ལོགས་ཅིག་བལྟས་ཡོང་དུས་ཙམ་ན་ཡང་འཐོམ་ཡག་གི་གནས་ཚུལ་ཅིག་བྱུང་ཡོད། ད་ཉེ་ཆར་ང་རང་ཚོ་བོད་ཀྱི་བླ་ཆེན་དེ་འདྲས་བོད་ལ་ཕེབས་ཀྱི་ཡོད་རེད། དེ་ཡང་ཨེ་ནི་ཅིག་ད་དེ་རྒྱ་གྲགས་བོད་གྲགས་བྱས་ནས་སྟོན་གྱི་ཡོད་རེད། ད་འདི་ལ་ལྟ་སྟངས་གཉིས་ཡོད་རེད། ལྟ་སྟངས་གཉིས་ཀྱི་སྒང་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས། བཟང་ཕྱོགས་གཅིག་པུ་ལྟ་ནས་འགྲིག་གི་ཡོད་མ་རེད། ངན་ཕྱོགས་གཅིག་པུ་ལྟ་ནས་འགྲིག་གི་ཡོད་མ་རེད། འདི་ལ་ལྟ་སྟངས་ཀྱི་ཆ་གཉིས་ཡོད་རེད། དང་པོ་ལྟ་སྟངས་ལེགས་པའི་ཆ་ལྟ་ཡིན་པ་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་ཅིག་རེད་ཟེར་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། འདི་རེད། འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གྲུབ་འབྲས་འདི་བཟང་པོ་འདིའི་འོག་ནས་ཨེ་ནི་བླ་ཆེན་ཁག་བོད་ལ་ཕེབས་ཐུབ་ཀྱི་ཡོད་རེད། འདི་གིས་བོད་ཀྱི་བསྟན་པ་ཆབ་སྲིད་སྤྱི་དང་གནད་དོན་མང་པོ་ཅིག་ང་ཚོས་རྒྱུས་ལོན་བྱེད་ཐུབ་ཀྱི་རེད། འདི་གནད་འགག་ཆེན་པོ་གཅིག་རེད། འདི་ལྟ་བུའི་གི་ལམ་གྱི་འོག་ནས་ཨེ་ནི་རྒྱ་ནག་དང་བོད་གཉིས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ལག་མཐུན་ཅིག་བྱུང་ནས། རྒྱལ་བ་རིན་པོ་ཆེ་ཡང་བོད་ལ་གང་མྱུར་ཕེབས་ཐུབ་ཡག་གི་ཏན་ཏན་དེ་འདྲའི་གི་གོ་སྐབས་ཅིག་ཡོང་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ང་ཚོ་གི་བཟང་ཕྱོགས་ཀྱི་ལྟ་སྟངས་ཅིག་དེ་འདྲའི་ཅིག་ལྟ་དགོས་ཀྱི་ཡོད་རེད། ཡང་ཁག་ཅིག་གིས་ག་རེ་ལབ་ཡོད་རེད། ད་ཨི་ཐིག་ཡུ་ནི་ཊི་གི་ལྟོས་དང་དབུ་མའི་ལམ་ལ་འགྲམ་ལྕག་གཞུས་རེད་ཟེར་ཡང་དེའི་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ནས་བཟང་ཕྱོགས་འདི་འདྲའི་ཞིག་ཐོན་གྱི་ཡོད་རེད། ཨི་ཐིག་ཡུ་ནི་ཊི་བཏོན་ནས་ཡང་བོད་ལ་བླ་ཆེན་ཁག་ཕེབས་ཐུབ་ཡག་དེ་འདི་གཅིག་བྱུང་ཡོད་རེད། དེ་ཡང་ཨི་ཐིག་ཡུ་ནི་ཊི་ལ་རྡོག་རོལ་བཏང་བ་བཅས་ཆགས་ཀྱི་ཡོད་རེད། འདི་ཡང་གནད་འགག་གཅིག་རེད། ད་གཞན་ཕྱོགས་ནས་བལྟས་པ་ཡིན་ན། ད་ཡང་དེ་འདྲ་བའི་བླ་ཆེན་ཁག་བོད་ལ་ཕེབས་ཡག་དེ་རྒྱ་གྲགས་བོད་གྲགས་བྱས་ནས་ཕེབས་ཡག་དེ་ཡང་ཨ་ནི་རྒྱ་མི་གིས་ཨི་ཐིག་ཡུ་ནི་ཊི་བཏོན་པའི་གཞུག་གུ་ལ་ཕེབས་ཡག་གི་གོ་དེ་བརྩམས་ཡོད་དུས་ཙང་ནས་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། ང་ཚོས་ཨ་ནི་ཨི་ཐིག་ཡུ་ནི་ཊི་མིན་པ་ང་ཚོ་གི་བོད་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ལ་བསྡད་བསྡད་མཁན་གྱི་བླ་ཆེན་ཁག་གདན་འདྲེན་ཞུས་ཡོད། འོ་འདི་འདྲའི་གི་གུ་ཡངས་ཡོད་ཟེར་ཡག་གི་ཁོ་ཚོས་ལག་ཆ་ཡང་བྱེད་མི་སྲིད་པ་མ་རེད། དེ་ཚོ་ལ་ཕྱོགས་གཉིས་ཀའི་སྒང་ནས་བལྟ་དགོས་པ་རེད། ད་གང་ལྟར་ཡང་ང་རང་ཚོ་ལ་ཕན་ཐོགས་ག་རེ་ཡོང་གི་འདུག་འདི་ང་ཚོས་ཕྱོགས་ཚང་མ་ནས་བལྟ་ནི་ང་ཚོས་དེ་དང་མཐུན་པའི་ང་ཚོ་གོམ་པ་སྤོ་དགོས་ཀྱི་ཡོད་རེད་མ་གཏོགས། ལྡོག་ཕྱོགས་རྐྱང་རྐྱང་བཤད་ཡ་དང་བཟང་ཕྱོགས་རྐྱང་རྐྱང་གླེང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། འོ་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ཚོ་ང་ཚོ་གི་ཕྱོགས་ཚང་མ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་གལ་ཆེ་ཤོས་དེ་གཞོན་སྐྱེས་ཚོ་གིས་ཨ་ནི་ཁྱེད་རང་ཚོ་གི་ཀླད་པ་དེ་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་གི་ད་ལྟའི་ད་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་ལ་རྒྱལ་ཁབ་ལ་བོད་ཀྱི་དར་ཆ་མ་གཏོགས་ཡོད་མ་རེད། བོད་ཀྱི་དར་ཆ་དེ་ང་རང་ཚོ་གི་མེས་པོ་དམ་པ་ཚོ་གིས་ང་རང་ཚོ་ལ་བཞག་པའི་དར་ཆ་དེ་རེད། རྒྱལ་ཁབ་ལ་ལ་ཞེན་ནེ་ཤ་ནལ་ལི་ཛམ་ཟེར་ཡག་གི་ད་ང་ཚོ་གི་མཚོན་དོན་ཡོད་ན་མེད་ན་འདི་རེད། འདི་ང་ཚོས་མ་འཁྱེར་བ་བྱས་དར་ཆ་འདྲ་མི་འདྲ་འཁྱེར་བསྡད་པ་ཡིན་ན་འདི་ཁྱེད་རང་ཚོ་གཞོན་སྐྱེས་ཚོ་གི་ཀླད་པའི་ནང་ལོགས་ལ་ནི་དྲི་མ་བརྒྱབ་ཡོད་པའི་རྟགས་རེད། དེ་འདྲ་སོང་ཙང་གཞོན་སྐྱེས་ཚོ་གིས་ཁྱེད་རང་ཚོ་ཕ་མ་སུ་འདྲ་ཅིག་གིས་བོད་ཀྱི་དར་ཆ་མ་འཁྱེར་བ་གཞན་དག་གི་ཚོགས་སྡེ་གི་དར་ཆ་འཁྱེར་ལབ་པ་ཡིན་ན་རྩ་བ་རང་ནས་འཁྱེར་རྒྱུ་ཡོད་མ་རེད། འོ་འདི་ཧང་སང་ཡག་གི་གལ་ཆེན་པོ་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོགས་སྡེ་ཁག་ལ་མ་དགའ་བ་གང་མེད། ང་ལ་སེམས་ཁྲལ་ག་རེ་འདུག་མ་འོངས་ལ་བོད་ཀྱི་དར་ཆ་དེ་འཁྱེར་མཁན་ཡོང་གི་མ་རེད། མ་བྱུང་བའི་སྐབས་འདི་ལ་ང་ཚོ་གི་འོབས་སུ་སྡོད་ཀྱི་མ་རེད། དེ་སོང་ཙང་ང་ལ་སེམས་ཁྲལ་འདི་འདུག་རེད་པ། ཨ་ནི་ཅིག་ཚོགས་པ་མི་འདྲ་མི་འདྲ་མི་འདྲ་གི་དར་ཆ་རེ་རེ་འཁྱེར་ཡོང་ཡིན་ན་ད་ད་ལྟ་འཁྱེར་ཡག་འགོ་བཙུགས་ཡོང་གི་འདུག་མང་འགྲོ་སོང་ཨ། འོ་འདི་འདྲའི་བྱུང་བ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་འདྲས་སོང་བ། ཨ་ནི་འདིའི་སྐབས་ལ་ཨ་ནི་ཚོགས་པ་འདི་གའི་ནང་ལོགས་ལ་འཁྲུག་པ་ཤོར་གི་རེད། དེ་ནི་དཔའ་བོ་བློ་དགའ་རང་བཙན་གྱི་མཐུན་སྒྲིལ་དང་གཅིག་སྒྲིལ་བྱེད་ཟེར་ཡ་འདི་དང་ནང་འགལ་ཆགས་སོང་མ་སོང་། ལྡོག་ཕྱོགས་འགྲོ་སོང་མ་སོང་། འགྲོ་སོང་ཨ། དེ་འདྲ་སོང་གཅིག་སྒྲིལ་དགོས་ཀྱི་འདུག་ན་བོད་ཀྱི་རྒྱལ་དར་འོག་ལ་ང་ཚོ་གཅིག་སྒྲིལ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་དར་ཆ་འདྲ་མི་འདྲ་ཅིག་གི་ནང་གི་ཚོགས་པ་ཁག་གི་མཚོན་དོན་འདྲ་མི་འདྲ་འཁྱེར་ཡོང་ནི་ང་ཚོ་འདི་ནམ་ཡང་ཡོང་གི་མ་རེད། འདི་རེད། དེ་འདྲ་སོང་ཙང་འདི་གཞོན་སྐྱེས་ཚོ་གི་ཀླད་པ་ནང་ལ་བླུག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངས་དེ་རིང་སྤྱི་པ་ལ་ཕན་པའི་སྐད་ཆ་འདི་འདྲས་ཅིག་བཤད་ཀྱི་ཡིན། བཤད་པ་འདིའི་བརྒྱུད་རིམ་ནང་ལོགས་ལ་ངེས་པར་དུ་རྣམ་པ་ཚོ་གིས་བསམ་བློ་ཡག་པོ་བཏང་ནས་དགོངས་པ་བཞེས་དང་། ཏན་ཏན་ང་རང་ཚོ་བོད་སྤྱི་པ་ལ་ཕན་གྱི་རེད། ཨ་ནི་འབོད་སྒྲ་ལ་ཕན་གྱི་རེད། ད་གལ་ཆེ་ཤོས་གཅིག་དབུ་མའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་རང་བཙན་སླེབས་པ་ཡིན་ན་འོ་དེ་ཚོ་དགོས་ངེས་པ་རེད། སོ་པ་རེད་མདོག་མདོག་བྱས་ནས་བུ་སུ་དོགས་པ་བྱས་པ་ཡིན་ན་ནོར་གྱི་ཡོད་རེད། རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཨ་ནི་དབུ་མའི་མི་ཕར་འགྲོ་ནས་ཕ་གི་ལ་འདི་བྱེད་དུས་ཙ་ནས་ཁོ་ཚོ་ཕར་སྟེ་དཔེ་ཨ་ནི་ཅིག་རྣམ་འགྱུར་སྡུག་ཅག་སྟོན་ཅིག་བྱས་པ་ཡིན་ན་འདི་ཡང་ནོར་གྱི་ཡོད་རེད། ཨ་ནི་འདི་མཐུན་སྒྲིལ་ག་འདྲས་བཟོ་གི་རེད། ད་དུང་གང་ལས་ཐག་ཉེ་བ་བྱེད་དགོས་རེད། སེམས་ཉེ་བ་བྱེད་དགོས་རེད། དགའ་བ་སྒོམ་དགོས་རེད། སོ་32ཚང་མ་སྟོན་དགོས་རེད། འོ་འདི་རེད། དེ་འདྲ་སོང་ཙང་། ང་རང་ཚོ་དམངས་ཀྱི་ནང་ལོགས་ལ་རེ་ཟུང་གཅིག་ལ་ཨ་ནི་དུག་བླུགས་ཡོད་རེད། སྒང་ལ་བསྡད་མཁན་རེ་ཟུང་གཅིག་ལ་དུག་བླུགས་ཡོད་རེད། འདིའི་རིགས་དེ་ང་ཚོ་གིས་དུས་ནམ་ཡང་རྗེས་སུ་འབྲང་རྒྱུ་ཡོད་མ་རེད། གཅིག་སྒྲིལ་དགོས་ཀྱི་འདུག་ན་ཨ་ནི་ང་ཚོ་གིས་བཙན་བྱོལ་ནང་ལ་བོད་མི་ཁྲི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། 100000་ཡོད་འགྲོ། 100000་དེ་ནང་ལོགས་ལ་ཡར་ཐིག་མར་སྟེང་བྱས་པ་ཡིན་ན་ང་ཚོ་ལ་ག་རེ་རག་གི་རེད། གཞོན་སྐྱེས་ཚོ། དེ་འདྲ་སོང་ཙང་ང་ལྟ་བུ་ཅིག་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་རང་བཙན་དང་དབུ་མ་གཉིས་ཀ་གི་སྲིད་བྱུས་ལ་རྒྱབ་སྐྱོར་ཚད་མཐོ་པོ་བྱེད་མཁན་དེ་འདྲ་ཡིན། གཉིས་ཀ་གི་ལྟ་གྲུབ་འདི་གལ་ཆེན་པོ་རེད། ང་ཚོ་གཉིས་ཀའི་ལྟ་གྲུབ་བཟུང་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཕྱོགས་གཅིག་བཟུང་ནས་ཡོང་ཡ་ཡོད་མ་རེད། དབུ་མ་གཅིག་པུ་བཟུང་ནས་ཡོང་ཡ་ཡོད་མ། རང་བཙན་གཅིག་པུ་བཟུང་ནས་ཡོང་ཡ་ཡོད་མ་རེད། འདི་ཁྱེད་རང་ཚོ་ཀླད་པ་ཡངས་པོ་ཅིག་བེད་སྤྱོད་བྱེད་ད་ཧ་གོ་གི་རེད། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་གནད་དོན་དེ་ད་གང་ཚོ་གསུངས་བཞག་པ་ཅིག་མ་རེད། གོང་ས་མཆོག་གིས་དབུ་མ་དང་འབྲེལ་བའི་བཀའ་སློབ་ག་ཚོད་དང་ག་ཚོད་དང་ཁྱེད་རང་ཚོ་བཀའ་སློབ་དེ་ཚོ་ཉན་ཨེ་ནི་བསམ་བློ་ཡག་པོ་བཏང་དང་ཨེ་ནི་ཧ་གོ་གི་རེད། ད་ག་ནང་བཞིན་རང་བཙན་དེ་རྒྱལ་བ་རིན་པོ་ཆེས་ག་རེ་གསུངས། རང་བཙན་རྩོད་ཡག་ཐོབ་ཐང་ཡོད་རེད། རང་བཙན་གྱི་ལོ་རྒྱུས་ཀྱི་དེབ་ཐེར་བཟོས་གསུངས་ཡོད་རེད། འོ་དེ་འདྲའི་བཟོ་དགོས་ཀྱི་ཡོད་རེད། འོ་དེ་རེད། སྒང་ལ་བསྡད་མཁན་ཁག་ཅིག་ལྟ་བ་མཁྲེགས་བཟུང་ཁག་ཅིག་སྒང་ལ་ཐོན་ཨེ་ནི་སྤྱི་ཚོགས་དཀྲུག་བསྡད་ཀྱི་འདུག་འདིའི་རིགས་ལ་ང་ཚོ་གི་ནམ་ཡང་གོ་སྐབས་སྤྲད་རྒྱུ་ཡོད་མ་རེད། ཕྱོགས་གཉིས་ལ་འགྲོ་མཁན་གཉིས་ཀ་གི་ལྟ་གྲུབ་ལ་འགྲོ་མཁན་འདི་ཚོ་ལ་ང་ཚོ་ཡང་ཡང་གོ་སྐབས་སྤྲད་དགོས་ཡ་འདི་ཚོ་འདི་རེད། འདི་གི་མཉམ་དུ་ལག་གདང་སྦྲེལ་འགྲོ་གི་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། མཐའ་དོན་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་ཏིལ་འབྲུ་ཙམ་མ་ཡོང་བ་དང་ཨེ་ནི་ཁོང་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡོད་ཞུ་ཡ་ཡིན། བོད་རྒྱལ་ལོ།